ཨོ་ལེ། ཉེ་རབ་ཚང་མ་ཉེ་ཅི་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་བའི་ཚང་མ་བདེ་པོ་ཡོད་ཤག་རེད། ངས་ཁ་སང་བརྙན་ཐུང་ཁ་ཤས་ཤིག་ལ་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་བྱས་ཤག་ཐུགས་རྗེ་གནང་ཞུ་ཡིན་རོ། ད་ལོ་གསར་གྱི་ཚེས་པ་4་པ་རེད། ཚེས་པ་4་པ་འདི་ལ་ཡང་སྒོ་ནས་ཚང་མ་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡིན་རོ། ད་དེ་རིང་ངས་འདི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ཨན་བོག་སིང་འདི་གཉིས་དེ། འདི་བོག་སི་གཉིས་དེ་ཨན་བོག་སིང་ཅིག་བྱེད་དགོས་རོ། ད་འདི་ནང་ཅ་ལག་ག་རེ་ག་རེ་ཡོད་མེད་དང་ངས་ཅིག་སྟོན་དགོས་ར། ཁྱེད་རྣམ་པ་ལ་ཡང་ལོ་གསར་གྱི་ཆེད་དུ་ད་འདི་ཅིག་ཅིག་ཁ་ཅིག་སྤེལ་རོ། ཁ་ཅིག་སྤེལ། ད་ནི་ཁྱེད་རྣམ་པ་ལ་ནི་ཤེར་བྱུང་མ་རེད། ཅ་ལག་ག་རེ་ག་རེ་འདུག་ད་འདི་བོག་སི་ནང་ར། འདི་བོག་སི་ནང་ཅ་ལག་ག་རེ་ག་རེ་འདུག་ཅིག་སྟོན་རོ། ཨོ་ཡ་ཡ། ད་ནམ་བར་དང་པོ་འདི་ལ་དེ། སལ་ས་ལ་ཡ་སལ་ས། དེ་འདྲ་ཅིག་འདུག་རོ། དེ་ཅིག་བཞག་རོ། ཨོ་ད་འདི་ནང་ལ་ཕལ་ཆེར་ཤམ་པུ་འདྲ་བོ་ཅིག་ཡོད་འདུག་རོ། གཟུགས་པོ་བཀྲུ་ཡ་རེད་ཤག་བོག་སིང་ད་དེ། འདི་ག་རེ་ཟེར་ན། ཨ་བྲི་ཁོ་སི་ག་ཅིག་རྔན་པ་ཅིག་སྤྲད་ཤག་རོ། འདི་ནང་དེ། འདི་ཕལ་ཆེར་འདི་ཤག་སོ་ནམ་བུ་ལུ་མིན་ག་ཅིག་ཡོད་དེ། ང་ཚོ་སོ་ནམ་བུ་ལུ་མིན་ག་འདི་ཡོད་ཁ་སང་། ད་འདི་སྔོན་ཆད་ནས་གི་ཧྥི་ལི་དང་འདི་ཚོ་བླུགས་ཟ་གི་འདུག་ཁ་ཤས་སྔོན་ལས་ཅིག་བླུགས་ཤག་འདི་མཉམ་དུ་ལ་དེ་སུད་ཀྱི་ཅོག་ཀི་ཅིག་སྤྲད་འདུག་རོ། ད་འདི་ཡིན་ཙང་འདི་རྗེས་ལ་དེ་ཨའི་སི་ཏི། ཨའི་སི་ཏི་ཅིག་ཡང་སྤྲད་ཤག་དེ་དེ་མཉམ་དུ་དེ་ཐུག་པ་ཅིག་བསྐུར་ཤག་ར་བ། ད་དེང་སང་གང་ཡིན་ཟེར་ན་ང་ཡུ་ཊུབ་བཟོ་བ་ར་འདི་ཁྱབ་བསྒྲགས་མང་པོ་བྱས་དང་ད་དེང་སང་བསྐུར་བསྡད་ཡོད་ད་འདྲ་མི་འདྲ། འོ་དེ་འདྲ་འདི་བོག་སི་ནང་ཅ་ལག་འདི་ག་སོང་གི་འདུག་ར། ད་བོག་སི་གཉིས་པ་དེ་ཁ་ཅིག་སྤེལ་ཡོང་མ་རེད། བོག་སི་གཉིས་པ་དེ་བོག་སི་དང་པོ་དེ་ཚར་སོང་ར། བོག་སི་གཉིས་པ་ཅིག་ཁ་སྤེལ་དགོས། ད་བོག་སི་གཉིས་པ་ལ་ག་རེ་ག་རེ་འདུག་ཁྱེད་རྣམ་པ་སྟོན་དགོས་ར། བོག་སི་གཉིས་པ་ནང་ཅ་ལག་ག་རེ་འདུག་ཟེར་ན་དེ། མ་ཡོ་ཞིག་འདུག་མ་ཡོ། མ་ཡོ་གཅིག་འདུག་ར། དེ་ནང་ལ་ཡ། འདི་ཅ་ལག་ག་རེ་འདུག་ཟེར་ན། འདི། སོ་སྨན་ཞིག་འདུག་སོ་ཡག་པོ་བཀྲུས་ཟེར་ར། སོ་གཙང་མ་ཞེ་དྲག་མི་འདུག་ལ་དོ། སོ་སྨན་ཅིག་བསྐུར་ཤག་དེ་དང་མཉམ་དུ་ག་རེ་འདུག་ཟེར་ན་ད་ཁྱོད་ཚོ་ལོ་གསར་རེད་ཟེར་ད་དེ་བི་སི་ཀུཊ་ཅིག་བསྐུར་ཤག་ད་ལོ་གསར་བི་སི་ཀུཊ་ཟ་ལ་ཡིན་ཟེར་ཡ། དེ་འདྲ་ཅིག་བསྐུར་ཤག་འདི་དང་མཉམ་དུ་ལ། དེང་སང་འདི་ཚ་བ་འགྲོ་ལས་ད་དེ་ཨའི་སི་ཏི། ཨའི་སི་ཏི་ཅིག་གཏོང་ལ་ཤི་རོ། ད་དེ་ག་འདྲས་མེད་ད་དེ་ཅིག་གཏོང་བྱ་བ་རོ། ཨོ་ད་ཆུ་ཡིན་ཅིག་བསྐུར་ལས་དེ་ད་དེ་ཆུ་བཏུང་ཟེར་རོ། ཆུ་བཏུང་ཟེར་དེ་ད་དེ་མཉམ་དུ་ཡང་འདི་གར་བྱ། དེ་དེ་འདྲས་བྱས་ཡ་འདུག་དེ། རྔན་པ་དེ་འདྲའི་མང་པོ་སྤྲད་ཤག་ད། ད་དེ། ཐུག་པ་ཅིག་སྤྲད་ཤག་པ། རྔན་པ་དེ་འདྲའི་མང་པོ་བསྐུར་ཤག་ཐུགས་རྗེ་གནང་ཞུ་ཡིན་ད། ཐུགས་རྗེ་གནང་ཐུགས་རྗེ་གནང་ཟེར་བ། ད་དེ་འདྲའི་རྔན་པ་མང་པོ་སླེབས་ཤག་ག་འདྲའི་ཅིག་སླེབས་ཡིན་ན་བསམ་གྱི་ཡོད་པ། ད་ཁྱེད་རང་བོག་སི་གཉིས་སུ་ག་ར་དེ། བོག་སི་གཉིས་སུ་ད་བསྐུར་ཤག་ར་བ། ད་དེ་བརྙན་ཐུང་གི་ཁྱེད་རྣམ་པ་བསམ་གྱི་ཡོད་ཀྱི་རེད་ད། ང་ཚོ་བཟུམ་ད་ཡུ་ཊུབ་བཟོས་ནས་དེ་འདྲའི་རྔན་པ་མང་པོ་བསྐུར་གྱི་འདུག་བསམ་གྱི་ཡོད་ཀྱི་རེད་ད་ར། དེ་རྔན་པ་བསྐུར་རྒྱུ་མ་རེད་ཞུ་ཡས་ར། དེ་ངའི་བུ་མོ་ད་ལྟ་མེག་རོ་སི་ལ་ལས་རེས་བྱེད་དགོས་ར། དེ་རིང་རྔན་པ་སྤྲད་ཤག་ར། མོ་ལ་ངས་ད་ཨན་བོག་སིང་བྱས་ཡིན་པ། ཁྱེད་རྣམ་པ་འདི་ནང་ལྟད་མོ་ཅིག་ཆགས་འགྲོ་འདུག་ར། འདི་ད་ཆགས་ད་ནི་རྒྱལ་པོ་གི་ལྟད་མོ་ཡང་ལྟ་ཡིན་པ། རྒྱལ་པོ་ག་ཅིག་ལྟད་མོ་ད་ལྟ་འདི་ཨེམ་ཌི་ག་ཅིག་ཟ་ཁང་ཟ་བ་ཁོ་པས་ད་འདི་ཅིག་ལྟ་དུས། འོ་འདི་འགྲོ་གི་རེད། ད་རིང་གི་བརྙན་ཐུང་ཟེར་ན་ད་ངའི་དམིགས་བསལ་གྱི་ཨན་བོག་སིང་བརྙན་ཐུང་འདི་རང་བྱས། དེ་དང་མཉམ་དུ་དམིགས་བསལ་ཅིག་ཞེ་དྲག་ཞེ་དྲག་ཞུ་ཡས་མི་འདུག་ར་བ། ཁ་སང་ངེད་ཀྱི་བརྙན་ཐུང་ད་ཉིན་རེ་ཉིན་རེ་ཉི་མ་ཉི་མ་ལ་བརྙན་ཐུང་ཚར་རེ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 ་གང་ལུགས་ལུགས་ཐབས་ཤེས་དང་འབད་བརྩོན་བྱེད་ཀྱི་ཡོད་ར། ཞེ་དྲག་ཞེ་དྲག་བྱས་མི་འདུག་བ། ཁ་སང་ངས་བརྙན་ཐུང་ཅིག་བླུགས་བཞག་ཡོད། ཁ་སང་ངས་འདི་སུད་སི་ཁ་ཅིག་ད་ཊེ་བེལ་འགྲོ་གི་མིན་སྐོར་ལ་འདི་འདྲ་བླུགས་བཞག་ཡོད་ར། ཁ་ཤས་ཀྱིས་དྲིས་བསྡད་ཤག་དྲི་བ་འདི་ཚོ་དྲིས་ཡིན་ན་ཕལ་ཆེར་ཁ་ཤས་ཀྱིས་ཧའོ་སི་ཚེ་ཡིན་ན་འདི་འདྲ་འདྲ་བོ་ལབ་འདུག་ར་བ། འདི་མ་རེད། ཧའོ་སི་ཚེ་བེ་རག་རེད་ར་བ། དེ་ཙང་དེང་སང་ཁ་ཤས་ལ་སྙན་ཞུ་བརྒྱབ་ན་ད་ལོ་10་འདི་འདྲ་རག་གི་འདུག་ར་བ། དེ་ཙང་མང་པོ་ཅིག་རག་ཤག་ཨ་ནི་འདི་ཙང་ང་གཅིག་པུ་མ་རེད། མི་མང་པོ་ལ་དེ་འདྲ་རག་འདུག་ར་བ། འདི་དེང་སང་གི་དུས་ཚོད་ལ་ད་ཨ་ནི་གསར་པ་བཟོས་པ་ཡིན་ན་ཨ་ནི་ལོ་10་གི་མགོ་དེ་བྲིས་འདུག་ར་བ། འོ་འདི་ཞུ་ཡས་ར་བ། ཁ་ཤས་ཀྱིས་ད་བ་ལ་ཆེས་མང་པོ་ཞིག་བྲིས་ཤག་ཁ་ཤས་ལ་རག་ཡོད་ས་མ་རེད་ར་བ། ད་དེ་སོ་སོ་སོའི་དཀའ་ངལ་འདྲ་བོ་ཁ་ཤས་ཡང་མ་འདྲ་མ་འདྲ་དེ་འདྲ་ཡོད་སྲིད་ར་བ། སུད་སི་ནང་ལ་ཁྲིམས་ཚང་མ་གཅིག་པ་མི་འདུག་བ། རྒྱ་མའི་འདྲེ་ཚང་མ་ཁག་ཁག་འདུག་བ། དེ་འདྲའི་འདྲ་བོ་ཅིག་རེད། དེ་ངས་ཁ་སང་ངས་ལོ་གསར་ཚེས་པ་1་2་དེ་ནང་བཞིན་གྱི་གནམ་གང་གི་བརྙན་ཐུང་མང་པོ་ཅིག་བླུགས་བཞག་ཡོད། དེ་རྗེས་ད་དུང་བརྙན་ཐུང་ཁ་ཤས་ཅིག་ ད་2012་ཅིག་ད་དུང་སླེབས་ཡོད་རེད་བ། ད་མ་འོངས་པ་ད་དུང་2000་ཅིག་ད་ལྟ་དེ་བསྟན་འཛིན་ཟླ་ལགས་རེད་བ། བསྟན་འཛིན་ཟླ་ལགས་ཀྱི་ཆེད་དུ་ཡང་2000་ཅིག་མགྱོགས་པོ་སླེབས་ཡོད་རེད་བ། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡས་རེད་བ། ཨ་ནི་འདི་འདྲ་འདྲ་བོ་ཅིག་རེད་ཤིང་ག་རེ་ཞུ་དགོས་མ་རེད། ལའིབ་འདྲ་བོ་ལས་ཀ་བྱས་ན་ར་བརྙན་ཐུང་འདི་གཙང་མ་ཞེ་དྲག་སླེབས་མི་འདུག་ད་བརྙན་ཐུང་འདི་ལའིབ་ཞེ་དྲག་ཞེ་དྲག་འགྲོ་མེད་རོ། གང་ཡིན་ཟེར་ན་ལའིབ་ལ་འགྲོ་ན་ར་བརྙན་ཐུང་འདི་གཙང་མ་ཞེ་དྲག་སླེབས་མི་འདུག་ར། གཙང་མ་མ་སླེབས་པ་ན་ཁྱེད་རྣམ་པ་ལ་ནི་བྲོ་བ་ཞེ་དྲག་ཡོད་མ་རེད་བ། འདི་འདྲ་བོ་ཅིག་རེད། ཁ་སང་དང་ད་རིང་འདི་གཟུགས་པོ་ཚང་མ་གཉིད་འདྲ་བོ་འཁྲུལ་བསྡད་ཤག་གང་ཡིན་ཟེར་ན་ཁ་སང་ལོ་གསར་དང་སྐྱིད་པོ་བཏང་བསྡད་རོ། ལོ་གསར་ཉི་མ་གཉིས་གསུམ་བསྡད་ར་དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་ས་ཕ་གི་ཧྥྲེ་བུར་ལ་ནི་ལོ་གསར་སྤུན་ཀྱག་ཚང་མ་འཛོམས་འཛོམས་བྱས་པ་རེད་འདྲ་བོ་དང་། དེ་འདྲ་བོ་རེད། ནི་ད་རིང་ནི་ལས་ཀ་ནི་འགོ་བཙུགས་ཚར་བ། ད་ད་རིང་སང་ཉིན་ད་གཟའ་ཟླ་བ་ནི་བྱས་གཟའ་པ་སངས་བར་དུ་ལས་ཀ་འགྲོ་འདོད་རོ། འདི་འདྲ་རེད། གཞན་དམིགས་བསལ་ཅིག་ཞུ་ཡས་མི་འདུག་ཚང་མ་ལ་དངོས་གནས་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡས་རོ། ད་དུང་མུ་མཐུད་ནས་ཤེས་རབ་007་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་རོ། འབོད་སྐུལ་རང་ཡིན། ད་དངོས་གནས་ཁ་ཤས་ཀྱིས་ད་མཆན་ཡག་པོ་བྲིས་མཁན་མང་པོ་ཞིག་འདུག་ར། ཚང་མ་ལ་དངོས་གནས་ལོ་གསར་པ་ལ་ཚང་མ་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་ཞུ་ཡས་འདུག་ཨ་ནི་མཆན་ནི་འདྲ་མི་འདྲ་བྲིས་མཁན་ཡང་ག་དུས་ནས་ཡོད་པ་རེད་བ། ད་དེ་ད་དེང་སང་དུས་ཚོད་ལ་ང་གཅིག་པུ་མ་རེད། ཡུ་ཊུབ་མང་པོ་ཅིག་གིས་ད་བརྙན་ཐུང་ལྟ་དུས་དེ་འདྲ་ལབ་ཀྱི་འདུག་བ། མཆན་སྡུག་ཅག་མང་པོ་བྲིས་མཁན་ཡོད་རེད་ཡོ། མཆན་ཡག་ག་བྲིས་མཁན་ཡོད་རེད། སྡུག་ག་བྲིས་མཁན་ཡོད་རེད། ད་དེ་དམིགས་བསལ་ཅིག་ཞེ་དྲག་ཞེ་དྲག་ཡང་ལབ་ཡ་མི་འདུག་རོ། ད་ལྟ་བར་དུ་དངོས་གནས་རྒྱབ་སྐྱོར་གནང་མཁན་ཚེ་ཐེ་བོ་གང་རེད་ཤི་རོ། ང་རང་ཚོ་སྤུན་ཀྱག་ནང་ལོགས་ལ་རྒྱབ་སྐྱོར་གནང་མཁན་དཔེ་མང་པོ་འདུག་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡས་རོ། ཁ་ཤས་ངའི་བརྙན་ཐུང་ལྟ་གི་ཡོད་ལབ་འདུག་རོ། ཨ་ནི་བི་ཌིའོ་ཡག་པོ་འདུག་ལབ་ཀྱི་འདུག་དེ་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡས་ཡིན་རོ། ནི་བརྙན་ཐུང་ལྟ་བའི་རྗེས་ལ་མགོ་ནས་མཐའ་མ་བར་དུ་གཟིགས་ཐུབ་ན་ནི་ཡག་པོ་འདུག་གང་ཡིན་ཟེར་ན། བརྙན་ཐུང་ལ་དེ་ག་དུས་མང་ང་ལྟ་ཐུབ་ན་ནི་དེ་ཡག་ག་འདུག་ཁ་ཤས་ཡང་ཏིས་ལྟ་མ་བཏང་བྱས་འདུག་དེ་འདྲ་མ་བཏང་བ་བྱས་མགོ་ནས་སྐུ་བར་དུ་ལྟ་རོགས་གནང་ཞུ་ཡས་ཡིན་རོ། དེ་འདྲ་བོ་ཅིག་རེད། དེ་མཐར་ཐུག་དེ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་གྲངས་ནས་ཁྲི་ལོ་བར་དུ་བརྟན་པར་ཤོག་ཟེར། ད་བརྙན་ཐུང་རྗེས་ལ་ཡང་བརྙན་ཐུང་ཚ་བོ་ཚ་བོ་མང་པོ་ཞིག་སླེབས། ད་ཁྱེད་རྣམ་པ་ཡང་བརྙན་ཐུང་ཚ་བོ་ཚ་བོ་ལ་ནི་ཞུ་ལྟ་གི་ད་དེ་བརྙན་ཐུང་ཚ་བོ་ཚ་བོ་རྗེས་ལ་མང་པོ་སླེབས་ཡོད། ཚང་མ་ལ་གཟིམ་ཅན་གནང་གོ།